ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་། དེ་ནས་སྤུན་ཀྱག་ཡོངས་ལ་ཐོག་མར་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་གོང་དུ་དེ་ནས་ངས་ད་ཕ་མ་དང་སློབ་སྦྱོང་སྐོར་དེ་གལ་ཆེན་པོ་ཞིག་ཡིན་པའི་སྐོར་མདོར་བསྡུས་ཤིག་དེ་འདྲ་བྱས་ནས་བཤད་ཡོད། དེ་འདྲའི་དེའི་སྐབས་སུ་ད་དེ་ནས་ང་ཚོ་དངོས་གནས་ཅིག་ད་ང་ཚོ་ཆ་ཚང་ནང་པ་སངས་རྒྱས་པའི་གི་གང་ཟག་ཞིག་རེད། དེ་འདྲ་ཡིན་དུས་སྐབས་སུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་བསྡད་མཁན་གྱི་མི་ཞིག་ཡིན་ཟེར་ལབ་ཀྱི་ཡོད་རེད། ད་དཀའ་ལས་ཁག་པོ་ཡོད་རེད། ཡིན་ཀྱང་ད་དེ་འདྲའི་ཞིག་གི་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་ཐུབ་པའི་གི་ཆེད་དུ། རང་གི་ཕ་མ་སྤུན་ཀྱག་གཉེན་དྲུང་དེ་ཚོ་ལ་བྱམས་པ་དང་བརྩེ་བ་སྐྱོན་གྱིས་མ་གོས་པ་ཞིག་ཡོད་ན། དེ་ནི་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕར་བསྒྱུར་ནས་ལྟ་ཐུབ་པའི་ཞིག་རྒྱུ་རྐྱེན་ཆགས་ཀྱི་རེད་བ། དང་པོ་ནས་ཁོ་རང་ཁ་ནས་པའི་ཚིག་སྙན་པོ་གཟིགས་པོ་ཞིག་བཤད་ཡ་དེ་ལས་སླ་བོ་ཡོད་རེད། ད་ཡང་སེམས་རྒྱུད་དེ་ནས་ལག་ལེན་བསྟར་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་ཉེ་རིང་ཆགས་སྡང་གི་རྒྱུ་རྐྱེན་ལ་བརྟེན་ནས་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་ཡིན་དུས་སྐབས་སུ་ང་ཚོ་དངོས་གནས་ད་དེང་སང་དུས་རབས་འདི་ལ་ཅིག་རྒྱུ་དཔལ་འབྱོར་བསགས་ཡ་རྒྱུ་རྐྱེན་ལ་ཆགས་ནས་ཕ་མ་དེ་ཚོ་རྒན་རྒོན་ཆགས་བསྡད་སྐབས་སུ་ད་ཅིག་ཞབས་ཏོག་ཞུ་ཡ་མེད་པ། ཕ་མའི་བཀའ་དྲིན་དྲན་མ་ཐུབ་པ། ཕ་མ་ལ་བྱམས་པ་དང་བརྩེ་བའི་སྒོ་ནས་ཆུང་དུས་སྐབས་སུ་ཕ་མའི་གི་བྱམས་པ་དང་བརྩེ་བའི་སྒོ་ནས་འཛིན་སྐྱོང་སྤེལ་གསུམ་བྱེད་པ་དེ་ཚོ་དྲན་མ་ཐུབ་པ། རང་གི་གྲོགས་ཞི་མི་གི་སྐད་ཆ་ནང་ཉན་ནས་དེ་ནས་ཅིག་ཕ་མ་ལ་སྡུག་པོ་བཏང་ཡ་ལ་སོགས། ད་ང་ཚོ་ཅིག་ནང་པ་སངས་རྒྱས་པའི་གང་ཟག་རེད་འདོད་རེད་མི་འདོད་རང་རང་གི་སེམས་ཐག་བཅད་དང་། རང་རང་གི་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་དང་། རང་གི་མི་ཚེ་ལ་ཤ་ཚ་བྱེད་དང་། རང་གི་མི་ཚེ་བརྩེ་བ་ཞིག་ཡོད་ན། རང་གི་ཕ་མ་ལབ་ཡ་དེ་འཛམ་བུ་གླིང་ནང་ལོགས་ནས་ང་ཚོ་རག་ཡ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ཕ་མ་བཞུགས་བསྡད་པའི་སྐབས་སུ། རེད་བ། ཕ་མ་བཞུགས་བསྡད་པའི་སྐབས་སུ། བྱམས་པ་དང་བརྩེ་བའི་སྒོ་ནས་ང་ཚོ་དངོས་གནས་ཅིག་ཕ་མ་འཇིག་རྟེན་འདི་ལ་བཞུགས་བསྡད་པའི་སྐབས་སུ་བུ་ཕྲུག་དེ་ཚོས་ཀྱིས་དངོས་གནས་ཕ་མ་རྒན་རྒོན་ཆགས་པའི་སྐབས་སུ་ཞབས་ཏོག་ཞིག་ཞུ་དགོས་བྱུང་ན། རང་འདི་ལ་དངོས་གནས་ཕ་མ་གི་འཛིན་སྐྱོང་སྤེལ་གསུམ་བྱེད་པ་དང་། ཕ་མའི་གི་ཡང་དེ་ནི་སྤུ་གུ་བུ་ཕྲུག་གི་ཆེད་དུ་ཅིག་དཀའ་བ་མང་པོ་ཞིག་སྤྱད་ནས་ཅིག་འགྲོ་སོང་བཏང་ཡ་ལ་སོགས། དེ་ནས་ཕ་མ་རྒན་རྒོན་ཆགས་པའི་སྐབས་སུ་ཕ་མ་ད་དཀའ་ལས་ཁག་པོ་རྒན་རྒོན་ཆགས་པའི་སྐབས་སུ་ད་ཞབས་ཏོག་ཕུན་སུམ་ཚོགས་པ་ཞིག་ཞུ་མ་ཐུབ་ན་ང་ཚོ་ནང་པ་སངས་རྒྱས་པ་རེད་ལབ་ན་དཀའ་ལས་ཁག་པོ་ཆགས་ས་རེད་བ། ནང་པ་སངས་རྒྱས་པ་མ་རེད་ལབ་ན་ཡང་ནང་པ་སངས་རྒྱས་པ་ཡིན་ཙང་གི་མི་ཞིག་རེད་མི་འདུག་སྨྲ་ཤེས་དོན་གོ་མི་ཚེ་ནི་ཁོ་ཚང་མི་འདུག་ང་ཚོ་རང་གི་ཕ་མ་ལ་དངོས་གནས་ཁོ་རང་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་མ་ཐུབ་ན་དེ་ཁོ་སྨྲ་ཤེས་དོན་གོ་མི་ཚེ་ནི་ཚང་མེད་པའི་ཁྱབ་རེད་བ། རེད་བ། སྨྲ་ཤེས་དོན་གོ་མི་ཚེ་ནི་ཚང་བསྡད་པ་ཞིག་ཡིན་ན། རང་གི་ཁྱིམ་ཚང་དེ་བྱམས་པ་དང་བརྩེ་བ་དང་སྐྱོན་གྱིས་མ་གོས་པ་ཞིག་ལ་མར་འཇུག་ཐུབ་ན། གནས་ཐུབ་ན། དེ་ནས་ང་ཚོ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གང་ཐུབ་ཅི་ཐུབ་ཀྱི་བརྩེ་བ་དེ་སྤེལ་ཐུབ་བྱེད་ཐུབ་དགོས་རེད་བ། ག་རེ་རྒྱུ་རྐྱེན་ག་ལ་ཞིག་ཆགས་ལབ་ན་རང་གི་ཕ་མ་སྤུན་ཀྱག་དེ་ཚོ་བརྩེ་དུང་སྐྱོན་གྱིས་མ་གོས་པ་ཡོད་པའི་རྐྱེན་གྱིས་དེ་མང་པོ་ཞིག་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡང་བྱམས་པ་དང་བརྩེ་བའི་སྒོ་ནས་ཕར་ལྟ་ཐུབ་པའི་རྒྱུ་རྐྱེན་ཅིག་ཡོང་གི་རེད་བ། རང་གི་ནང་ལོགས་ལ་ཕ་མ་སྤུན་ཀྱག་ཚོ་དང་མཐུན་འབྲེལ་མེད་ན། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཅིག་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་ཡ་དེ་ཡིན་པ་མི་སྲིད་པའི་སྐད་ཆ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ད་ཕ་མ་ལབ་ཡ་དེ་འཇིག་རྟེན་འདི་ནས་རག་དཀའ་ལས་ཁག་པོ་རེད། ཕ་མ་ལ་དངོས་གནས་ཁོ་རང་ཅིག་ཞབས་ཏོག་ཕུན་སུམ་ཚོགས་པ་བྱམས་པ་དང་བརྩེ་བའི་སྒོ་ནས། དེ་ནས་བྱམས་པ་དང་བརྩེ་བའི་ངོས་ནས། དེ་ནས་ཅིག་བུ་ཕྲུག་དེ་ཚོ་གི་ཕ་མ་ལ་ཞབས་ཏོག་ཕུན་སུམ་ཚོགས་པ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། དེང་སང་གི་དུས་རབས་ཀྱི་སྤུ་གུ་དེ་ཚོ་ཕ་མ་རྒན་རྒོན་ཆགས་ན་ཕ་མ་ལ་འཛིན་སྐྱོང་སྤེལ་གསུམ་མ་བྱས་པ་ཅིག་ག་ལབ་དགོས་རེད། ཕ་མ་དེ་ཚོའི་གི་བཀའ་དྲིན་དེ་ཚོ་དྲན་མ་ཤེས་པ་ཅིག་རང་རང་གང་ལ་ས་ནས་སྐྱེས་ཡོང་གནམ་ནས་བབས་ཡོང་དགོས་འགྲོ་བ་དེ་འདྲའི་ཞིག་གི་རྒྱུ་རྐྱེན་འདྲ་བོ་ཞིག་ཡང་ལ་འགྲོ་བཞག་གི་འདུག་དེ་འདྲ་ཡིན་དུས་སྐབས་སུ་དེ་ཚེ་ད་ལྟ་དེ་ལ་ཡང་ཕ་མ་ལ་ཞབས་ཏོག་ཕུན་སུམ་ཕ་མ་བཞུགས་བསྡད་པའི་སྐབས་སུ་ཕ་མ་ལ་ཞབས་ཏོག་ཕུན་སུམ་ཚོགས་པ་མ་ཞུས་པ་ཞིག་ཡིན་ན། དེ་ནས་རང་ཡང་ཅིག་ཆང་ས་འདྲ་རྒྱག་པའི་སྐབས་སུ་ཡང་རང་གི་བུ་ཕྲུག་དེ་ཚོས་ཀྱང་རང་ལ་བྱམས་པ་དང་བརྩེ་བ་བྱེད་ཡ་ལའང་དཀའ་ལས་ཁག་པོ་རེད་ལ་ཞབས་ཏོག་ཞུ་ཡང་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཕ་མ་རང་གི་ཕ་མ་རྒན་གསོ་ཁང་ལ་བསྐྱུར་ཚར་ད་རང་ཡིན་ན་རྒན་གསོ་ཁང་ལ་འགྲོ་གི་ཡིན་པའི་ཁྱབ་རེད། རེད་བ། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ཆ་ཚང་མི་ཞིག་ཡིན་ཕྱིན་ཆད་ནས་རྨ་ཞིག་འདོན་དགོས། མི་མཚན་ཉིད་ཅིག་ཚང་ཡོད་ན། དང་པོ་དེ་ལ་དངོས་གནས་རང་གི་ཕ་མ་རྒན་རྒོན་ཆགས་པའི་སྐབས་སུ་བྱམས་པ་དང་བརྩེ་བའི་ངོས་ནས་ཅིག་འཛིན་སྐྱོང་སྤེལ་གསུམ། བརྩེ་བ་དེ་སྐྱོན་གྱིས་མ་གོས་པ་གཉེན་དྲུང་དང་དོགས་སེལ་གཅིག་སྒྲིལ་གྱི་སྒོ་ནས་དེ་མཐུན་འབྲེལ་བྱས་ནས་བྱམས་པ་དང་བརྩེ་བའི་སྒོ་ནས་མར་གནས་ཐུབ་ན། དེ་ནས་ང་ཚོ་དངོས་གནས་ཁོ་རང་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡང་ཅིག་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་ཐུབ་རྒྱུ་རྐྱེན་ཕུན་སུམ་ཚོགས་པ་ཞིག་འབྱུང་གི་ཡོད་རེད་ཟེར་རེ་བ་ཞུ་ཡིན། འདི་ནང་བཞིན་གྱི་དེ་ནས་ང་ཚོ་ཅིག་ད་སློབ་སྦྱོང་འདི་ད་དེང་སང་དུས་རབས་ད་ཅིག་ཕ་མ་དེ་ཚོ་གི་ཡིན་ན་ཡང་ཅིག་མོ་བེལ་ད་ནང་ལོགས་ལ་ཅིག་ག་ལབ་དགོས་རེད། མོ་བེལ་ད་སྐྱིད་པོ་འགྲོ་བྱེད་པོ་ཅིག་སྤུ་གུ་དེ་ཚོ་ལ་ཡང་ལྟ་བ་ལོག་པའི་གི་རྒྱུ་རྐྱེན་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ག་དེ་སྤུ་གུ་དེ་ཚོ་ལོ་ཆུང་དུས་སྐབས་སུ་སློབ་སྦྱོང་སྦྱང་སྙིང་མ་བྲོ་བ་དང་སློབ་སྦྱོང་སྦྱང་ཡ་འདོད་པ་མེད་པ་ལ་སོགས་དེ་ཆགས་ཡ་རྒྱུ་མཚན་ཕ་མ་དེ་ཚོ་གིས་བཟོས་པ་རེད་བ། ཕ་མ་དེ་ཚོ་ཡིན་ན་ཡང་སྤུ་གུ་ནང་ལ་སླེབས་པའི་སྐབས་སུ་ཅིག་ཕ་མ་དེ་ཚོ་གིས་དུས་ཚོད་ཞིག་བཟོས་ནས་ཅིག་མོ་བེལ་ལྟ་ཡ་ལ་སོགས། ཕ་མ་དེ་ཚོ་སློབ་སྦྱོང་ཡོད་རྒྱུ་ཕ་མ་དེ་ཚོ་ཡིན་ན་ཅིག་དེབ་ཀློག་ཡ་ལ་སོགས། སློབ་སྦྱོང་མེད་རྒྱུ་གི་ཕ་མ་དེ་ཚོ་ཡིན་ན་ཅིག་བླ་མའི་གི་བཀའ་སློབ་ལ་སོགས་པ་དེ་འདྲའི་ཉན་ཡ་ལ་སོགས། དེང་སང་ཐབས་ཟུང་འབྲེལ་ཡོད་བྱས་ཡ་ར། དེ་ནས་ཕ་མ་དེ་ཚོ་མོ་བེལ་འགྲོ་ལྟ་པི་པི་ཅིག་གི་ཁ་ལ་བ་རེ་སྤུ་གུ་ནང་ཞིག་ལྟ་འགྲོ་ཡ་གི་སྤུ་གུ་ལ་ལྟ་བ་ལོག་པ་ཆགས་འགྲོ་གི། དེ་འདྲ་ཡིན་དུས་སྐབས་སུ་ཡང་ཤ་ཚའི་ཁ་ལ་གཏམ་བཟང་མེད་ཟེར་ལ། ཤ་ཚ་མི་ཡི་ལ་ད་བྱམས་པ་དང་བརྩེ་བ་ཞིག་ཅིག་ཁ་ལ་བ་ཡོད་དང་ཡོད་མ་རེད། ད་ཡང་དེ་འདྲ་ཤ་ཚའི་ཁ་ལ་གཏམ་བཟང་པོ་ཞིག་དཀའ་ལས་ཁག་པོ་རེད། མི་ཡི་སེམས་ཅན་ལ་ཕན་ཐོགས་པའི་གི་སྐད་ཆ་ཞིག་བཤད་དགོས་བསམ་ན། མི་ལ་གཞན་ཕན་ལ་ཕན་ཐོགས་པའི་གི་བྱ་བ་ཞིག་སྒྲུབ་དགོས་ན་གཏམ་བཟང་པོ་ཁྱོན་ནས་སླེབས་ཀྱི་མ་རེད། ག་རེ་བྱས་ན་ཕོག་ཐུག་འགྲོ་རྒྱུ་རྐྱེན་ཆགས་འགྲོ་གི་རེད། ད་ཡིན་ན་ཕ་མ་དེ་ཚོས་ཀྱི་སློབ་སྦྱོང་ཡོད་རྒྱུ་ཕ་མ་དེ་ཚོས་ཀྱི་ཡང་ཅིག་དུས་ཚོད་བཟོས་ནང་ལ་བསྡད་པའི་སྐབས་སྤུ་གུ་གི་མི་ཚེ་ལ་ལྟ་བ་སྒོམ་པ་ཕྱི་འཇིག་རྟེན་གྱི་ཅིག་ཡ་རབས་ཀྱི་ལྟ་བ་སྒོམ་པ་སྤྱོད་པ་གསུམ་ལ་ཡ་མ་བྲལ་བ་ཞིག་རྒྱུ་རྐྱེན་དེ་གཙོ་བོ་ཕ་མ་ལ་འགན་ཁུར་ཡོད་རེད་བ། སྤུ་གུ་མི་ཚེ་སློབ་གྲྭ་བསྡད་རིགས་མ་རེད། སྤུ་འཛིན་གྲྭ་12་བར་དུ་ནི་ད་ཅིག་སློབ་གྲྭ་འགྲོ་ནང་ལ་ལས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་སྐབས་སུ་ཕ་མ་དེ་ཚོས་ཀྱི་དུས་ཚོད་བཟོས། ཕ་མ་དེ་ཚོ་ཡིན་ན་དེབ་ཀློག་ཅིག་སློབ་སྦྱོང་ཡོད་ཀྱི་ཕ་མ་དེ་ཚོ་དེབ་འགྲོ་ཀློག་རྣམ་ཐར་འགྲོ་ཀློག་སྒྲུང་འགྲོ་ཀློག་དེ་འདྲ་བྱེད་པ་ནི་སྤུ་གུ་ཡིན་ན་ཡང་ཅིག་ཀློག་དེབ་དེབ་ཀློག་ཡ་གི་འདོད་པ་དང་སྤྲོ་བ་བྱུང་གི་རེད་བ། ད་ཕ་མ་དེ་ཚོ་མོ་བེལ་བཙོག་བསྡད་ན་སྤུ་གུ་མོ་བེལ་བཙོག་འགྲོ་གི་རེད། དེ་སྤུ་གུ་མོ་བེལ་བཙོག་འགྲོ་སྐབས་སུ་སྤུ་གུ་གི་སློབ་སྦྱོང་ཕུན་སུམ་ཚོགས་པ་བྱུང་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཀྱི་རེད། ལྟ་བ་ལོག་པའི་རྒྱུ་རྐྱེན་ཆགས་འགྲོ་གི་རེད། ཕ་མ་དེ་ཚོ་གི་ལྟ་བ་ལོག་པ་བསླབ་བྱ་ཡག་གི་མོ་བེལ་གཅིག་པུ་རྩེད་མོ་རྩེ་བསྡད་ནས་ཅིག་མོ་བེལ་ནང་ནས་ཅིག་ག་ལ་ཡུ་ཊུབ་ལྟ་ཡ་ལ་སོགས་དང་ད་ཅིག་སྣ་ཚོགས་ཅིག་བྱེད་འདྲ་བྱེད་རྒྱུ་རྐྱེན་ཅིག་ཆགས་སྐབས་སུ་སྤུ་གུ་ཡིན་ན་དེ་འདྲ་ཆགས་ཏེ་སྤུ་གུ་ཡིན་ན་མི་ཚེ་དེ་ཡ་ཅིག་སློབ་སྦྱོང་ཕུན་སུམ་ཚོགས་པ་མ་ཡོང་ཡ་དེ་རྒྱུ་རྐྱེན་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་སུ་ནང་ལ་བཞུགས་པའི་སྐབས་སུ་ཕ་མ་དེ་ཚོ་ཡིན་ན་ཡང་དུས་ཚོད་བཟོས་ནས་སྤུ་གུ་ཅིག་ཡ་རབས་ཀྱི་སྤྱོད་བཟང་བསླབ་ཡ་དང་དེ་ནང་བཞིན་གྱི་ཅིག་ཕ་མ་དེ་ཚོ་ཡི་སློབ་སྦྱོང་ཡོད་རྒྱུ་ཡིན་ན་དེབ་ཀློག་ཡ་དང་སློབ་སྦྱོང་མེད་རྒྱུ་དེ་ནི་བླ་མའི་བཀའ་སློབ་དང་། ལ་དེང་སང་རང་གི་སེམས་ལ་ཕན་ཐོགས་ཡ་དེ་གི་བྱ་ཚིག་སྒྲུབ་ཡ་ལ་སོགས་དེ་འདྲ་བྱེད་ཡ། དེ་ནི་སྤུ་གུ་དེ་ཚོ་ལ་ཅིག་ལྟ་བ་ལོག་པའི་གི་བྱ་ཚིག་མ་ཡིན་པ་ཡང་དག་པའི་གི་ལྟ་བ་སྒོམ་པ་སྤྱོད་པ་གསུམ་གྱི་རྒྱུ་རྐྱེན་ལ་ཕར་འཇུག་ཐུབ་པའི་ཅིག་བཟོ་ཐུབ་ན་དེ་སྐྱིད་པོ་ཡོད་རེད། སྤུ་གུ་ཡིན་ན་ཅིག་སློབ་སྦྱོང་དེབ་ཀློག་མཁན་ཕ་མ་དེ་ཚོས་དེབ་ཀློག་རྣམ་ཐར་འགྲོ་ཀློག་ན་སྤུ་གུ་ཡིན་ན་དེབ་ཀློག་ཡ་གི་སྤྲོ་བ་ཞིག་བྱུང་གི་རེད་བ། ཕ་མ་དེ་ཚོ་མོ་བེལ་ལག་པ་འགྲོ་ཆགས་ན་སྤུ་གུ་ཡིན་ན་མོ་བེལ་ལག་པ་ཆགས་ཡ་གི་ཁོ་ལྟ་བ་ལོག་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་སུ་ཕ་མ་སློབ་སྦྱོང་ཡོད་རྒྱུ་ཡིན་ན་དེབ་ཀློག་ཡ་ལ་སོགས་པ་དང་། དེ་ནང་བཞིན་གྱི་ཕ་མ་སློབ་སྦྱོང་མེད་རྒྱུ་དེ་ཚོ་ཡིན་ན་ཅིག་བླ་མའི་གི་རྣམ་ཐར་དེ་ཚོ་ཅིག་དེང་སང་ག་ད་ཊེབ་འགྲོ་ནང་དེ་ན་ཉན་འདུག་དེ་འདྲ་ཉན་ཡ་ལ་སོགས། དེ་ནི་ཅིག་མོ་བེལ་དུ་ཕར་བཞག་དེ་ནི་ཊེབ་དུ་ཉན་ཡ་འདོད་པ་མེད་ན་ཅིག་སྤུ་གུ་སློབ་སྦྱོང་བྱ་ཁྱོད་ཚོ་སློབ་སྦྱོང་བྱང་ཆོག་ཨ། དེ་ང་ཕ་མ་དེ་ཚོ་ཅིག་མ་ཎི་འགྲོ་གྲངས་ཀ་འགྲོ་མ་ཎི་འགྲོ་བསགས་ཀྱིན་སྒོམ་འགྲོ་ཙི་ཅིག་རྒྱབ་ཀྱིན་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་གྱིན་ལབ་ཡ་ཅིག་དེ་འདྲ་བྱེད་ཡ་ཡོད་རེད་བ། དེ་ནི་ཕ་མ་དེ་ཚོ་ཡིན་ན་ཅིག་ཡང་དག་པའི་ལྟ་བ་སྒོམ་པ་སྤྱོད་པ་གསུམ་ལ་ལག་ལེན་བསྟར་ན་སྤུ་གུ་ཡིན་ན་ཡང་དག་པའི་ལྟ་བ་སྒོམ་པ་སྤྱོད་པ་གསུམ་ལག་ལེན་བསྟར་ཡ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་དེང་སང་སྤྱི་ཚོགས་དེ་ཟིང་ཆ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕ་མ་དེ་ཚོ་གིས་ཡང་སྤུ་གུ་དེ་ཚོ་གི་མི་ཚེ་དེ་ཅིག་ཡ་རབས་ཀྱི་སྤྱོད་བཟང་ཅིག་བྱས་ནས་བསླབ་དགོས་ཡ་དེ་འགན་ཁུར་ཆེན་པོ་རེད། དེ་ནས་ཕ་མ་དེ་ཚོ་ཡིན་ན་མོ་བེལ་དེ་ཚོ་ལ་དུས་ཚོད་བཟོས་ནས་དེ་ནས་ལྟ་དགོས་ཡ་དེ་གལ་ཆེན་པོ་ཞིག་ངས་རང་གིས་མཐོང་གི་འདུག་ར། ང་རང་ཞུས་ཡོད་ལབ་ཀྱི་མེད། ད་ཅིག་གཏམ་ཅིག་ཤ་ཚའི་ཁ་ལ་གཏམ་བཟང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་མི་ཡི་ཐིག་ད་ང་རང་གི་ཁ་ཅིག་ཆོས་གྲོགས་ཁ་ཅིག་གིས་ཅིག་ཡུ་ཊུབ་ན་ཙི་ཙི་བཤད་རོགས་བྱེད་ཟེར་ལབ་པའི་རྒྱུ་རྐྱེན་ལ་བརྟེན་ནས་བྱུང་འགྲོ་བ་རེད། ད་དེ་འདྲ་ཡིན་དུས་སྐབས་སུ་མཁས་པའི་བདག་ཉིད་ཆ་ཚང་ལ་སྒྱུ་འཕྲུལ་ཟུང་འབྲེལ་དང་ང་དང་ང་འདྲ་བོ་ཁ་ཅིག་ཁ་ཅིག་གི་ལས་དང་སྨོན་ལམ་གྱི་ཕན་ཐོགས་པའི་རྒྱུ་རྐྱེན་ལ་བརྟེན་ནས་མར་བཤད་བཞག་པ་རེད་མ་གཏོགས་ང་འདྲ་སློབ་སྦྱོང་གང་ཤེས་ཀྱི་མེད། གང་ཁུ་ཅི་ཤེས་ཀྱི་མེད་ན་མཚམས་འགྲོ་ཞིག་དེ་དེ་ནི་སྒོམ་འགྲོ་རྒྱག་བསྡད་མཁན་ཅིག་དེ་འདྲ་ཡིན་སྐབས་སུ་ཐོབ་རྒྱག་འབུལ་རྒྱག་ད་ཡུ་ཊུབ་ན་དེ་འདྲ་བྱས་ནས། རྐྱེན་གྱི་སྒང་ལ་ད་མི་ཞིག་གི་གྲོགས་པོ་ཁ་ཅིག་གི་རྐྱེན་གྱིས་ད་ ལ་དེ་འདྲ་ཞིག་མར་སླེབས་ཤེས་པ་རེད། དེ་འདྲ་ཡིན་དུས་ག་ད་ཅིག་ཕྱོགས་གཅིག་ནས་ན་བླ་མ་དང་མཁས་པའི་བདག་ཉིད་ཆ་ཚང་ལ་རྒྱུགས་འཕྲོད་རྒྱུགས་འབུལ་ཡ་གི་གོ་སྐབས་རག་པ་རེད། དེ་ནས་ཡང་ང་དང་ང་འདྲ་བོ་ཅིག་ཁ་ཅིག་ཁ་ཅིག་གི་ལས་དང་སྨོན་ལམ་ལ་ཡ་དེ་ཧ་གོ་མ་རེད། འདི་གི་རྒྱུ་རྐྱེན་ལ་བརྟེན་ནས་ཆུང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 ་ཕན་ཐོགས་པའི་གི་བྱ་བ་ཞིག་ཆགས་འགྲོ་གི་ཡོད་རེད། དེ་ནས་ད་ཆོས་ཀྱི་སྦྱིན་པ་འདྲ་བོ་ཞིག་ཆགས་འགྲོ་གི་འདུག་དེ་ནས་ཤ་ཚའི་ཁ་ལ་གཏམ་བཟང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་ད་ཆ་ཚང་གི་རང་གི་མི་ཚེ་ལ་ཤ་ཚ་དང་རང་ཕྲུག་གི་མི་ཚེ་ལ་ཤ་ཚ། དེ་ནང་བཞིན་གྱི་དེ་ནས་ང་ཚོ་ཅིག་གཉེན་དྲུང་ཚང་མ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་བྱས་ནས་བསྡད་པ་ཞིག་ཡིན་ན་དེ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བ་ལྟ་ཐུབ་ཡ་དང་གཞན་ཕན་གྱི་རྫོགས་སངས་རྒྱས་སྒྲུབ་པའི་མཁྱེན་པ་ལ་ཡ་དེ་གཞན་ཕན་ལ་བརྩེ་བ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་རེ་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་མ་གོས་པ་དེ་ནས་གཞན་ཕན་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་ཐུབ་ཡ་གི་རྒྱུ་རྐྱེན་ཆགས་ཀྱི་རེད། འོ་དེ་འདྲ་ཡིན་དུས་སྐབས་སུ་དེ་གཉེན་དྲུང་ཚང་མ་ཕ་མ་རྒན་རྒོན་ཆགས་པའི་སྐབས་སུ་ཡང་ཞབས་ཏོག་ཕུན་སུམ་ཚོགས་པ་ཞུ་ཡ་དང་ཞབས་ཏོག་ཕུན་སུམ་ཚོགས་པ་ཞུས་ན་རང་ཡིན་ན་རྒན་རྒོན་ཆགས་པའི་སྐབས་སུ་ཡང་ཞབས་ཏོག་ཕུན་སུམ་ཚོགས་པ་ཞུ་བའི་རྒྱུ་རྐྱེན་ཆགས་ཀྱི་ལོ་ལས་རྒྱུ་འབྲས་ལ་དབྱེ་བ་ཕྱེ་བ་ལས་བཟང་པོ་ལ་བཟང་པོ་རེད། ངན་པ་སེམས་པ་བཟང་ན་ས་དང་ལམ་ཡང་ངན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་སེམས་པ་དག་ལ་རག་ལས་པས། ཚིག་ནོར་སོང་། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་སེམས་པ་དག་ལ་རག་ལས་པས། ལས་ཚེ་སེམས་པ་བཟང་པོ་ཞིག་བྱེད་པ་ན་ཡང་དག་རང་གི་སེམས་ལ་རག་ལས་ཀྱི་རེད། དེ་ནི་སེམས་པ་ངན་པ་ཞིག་བྱེད་པ་ཞིག་ན་རང་གི་ལས་རྣམ་སྨིན་ལ་འཁོར་འདི་སྡུག་པ་ལ་སྡུག་པོ་འབྱུང་གི་རེད་བ། དེ་འདྲ་ཡིན་དུས་སྐབས་སུ་བདེ་བའི་རིང་དེ་ལ་དེ་ནི་རང་གི་དྲིན་ཅན་ཕ་མ་དོན་དུ་ལ་ཞབས་ཏོག་ཕུན་སུམ་ཚོགས་པ་ཞུ་ཡ་དང་བརྩེ་དུང་ཕུན་སུམ་ཚོགས་པ་བྱེད་ཡ་དང་དེ་ནི་ཅིག་དངོས་གནས་ཁོ་རང་ཅིག་སྐྱོན་གྱིས་མ་གོས་པ་ནི་གཉེན་དྲུང་ཚང་མ་ཅིག་བརྩེ་དུང་དང་ལྡན་པའི་ངོས་ནས་དེ་འདྲ་ཞིག་གནང་ཐུབ་ན། དེ་ནི་མ་འོངས་པ་ལ་ཅིག་གཞན་ཕན་འགྲོ་བ་ན་འཇིག་རྟེན་ཆོས་བརྒྱད་ཀྱི་དྲི་མ་མི་དགོས་ཕུན་སུམ་ཚོགས་པ་ཞིག་ཡོང་དགོས་པ་རེད། རེ་བ་ཞུ་ཡ་དང་དེ་ནས་སློབ་སྦྱོང་ལས་ད་ཅིག་བི་གལ་ཆེན་པོ་ཞུ་ཡོད་རེད། དེ་འདྲ་ཡིན་དུས་མེ་ཏོག་གང་ལ་བབས་པའི་བླ་རྒན་ལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ད་སློབ་སྦྱོང་དེ་གང་ཐུབ་ཅི་ཐུབ་ཀྱི་དེང་སང་དུས་རབས་དེ་ལ་སློབ་སྦྱོང་ཡག་པོ་ཞིག་ཡོད་ན་འཛམ་བུ་གླིང་རང་གི་འགྲམ་ལ་ཡོད་རེད། མོ་བེལ་ནང་ལ་ད་ཅིག་སློབ་སྦྱོང་ཕུན་སུམ་ཚོགས་པ། སློབ་སྦྱོང་གཅིག་པུ་གི་འགྲིག་གི་ཡོད་མ་རེད། སྐད་གང་ད་ཅིག་སྐད་རིགས་360་ལ་ཡོད་རེད། སྐད་རིགས་ཡོངས་རྫོགས་པ་ཐམས་ཅད་ཤེས་ཐུབ་ན་ཨང་ཀི་དང་པོ་རེད་བ། དེ་འདྲ་ཞིག་ཤེས་མ་ཐུབ་ན་སྐད་རིགས་ད་ཅིག་སྐད་རིགས་ད་བདུན་བརྒྱད་དགུ་10་ཞིག་ཤེས་ཐུབ་ན་ཡང་ད་ཡང་རང་ཡུལ་མི་མང་པོ་ཞིག་མཉམ་དུ་གྲོགས་པོ་བཟོ་ཡ་དང་ཅིག་གྲོགས་པོ་བཟོ་ཡ་དང་མཐུན་འབྲེལ་བཟོ་ཡ་དང་གཅིག་ནས་གཅིག་ལ་ཡང་ཅིག་ཡུལ་མི་གཞན་པའི་གི་མི་ཡིན་དུས་ཚོད་ཡང་གྲོགས་པོ་བཟོ་ཡ་རྒྱུ་རྐྱེན་ཆགས་འགྲོ་གི་ར། དེ་རང་ལ་ཐབས་དང་ཟུང་འབྲེལ་སྣ་ཚོགས་ཤིག་བྱེད་ཐུབ་ཀྱི་རེད་བ། དེ་འདྲའི་སློབ་སྦྱོང་མེད་ན་དེ་ནི་ང་ཚོ་ཐབས་དང་ཟུང་འབྲེལ་བྱེད་ཐུབ་ཀྱི་མ་རེད། དེ་སྡིག་པ་རེད། དགེ་བ་རེད་ནས་ཞྭ་མོ་གཡོགས་ནས་ཕར་བསྡད་བསྡད་ཀྱི་དེ་མི་ཚེ་དེ་འདྲའི་ཅིག་འགྲོ་བཞག་པ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་དལ་འབྱོར་18་དང་ལྡན་པའི་ལུས་རྟེན་བཟང་པོ་ཞིག་ཐོབ་ཚར་རེད། ཐོབ་ཚར་བའི་སྐབས་སུ་ཅིག་གྱོང་ཁུར་མེད་པ་ཞིག་ནོར་བུ་གླིང་ལ་སླེབས་རེད། ནོར་བུ་ཁྱེར་ནས་འགྲོ་ཐུབ་ཡ་ཞིག་ནོར་བུ་གླིང་ལ་སླེབས་ནས་ནོར་བུ་ཁྱེར་ནས་འགྲོ་མ་ཐུབ་ན་དངོས་གནས་ཁོ་རང་ད་སྨྲ་ཤེས་དོན་གོ་མི་ཚེ་འདི་ཚང་རེད་ལབ་ན་གད་མོ་བྲོ་ཡ་རེད་བ། དེ་འདྲ་ཡིན་དུས་སྐབས་སུ་མི་ལུས་བཟང་པོ་ཞིག་ཐོབ་ཤག་མི་ལུས་བཟང་པོ་ཞིག་ཐོབ་པ་ནས་ཆོས་ཡིན་ན། ད་རབ་བྱུང་ཅིག་ཡིན་ན་ལམ་བསླབ་པ་གསུམ་དང་སྐྱོན་གྱིས་མ་གོས་པ་ཅིག་ལག་ལེན་བསྟར་ཡ་དང་། ད་ལམ་བསླབ་པ་གསུམ་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་ལབ་དགོས་རེད། དེ་ལམ་བསླབ་པ་གསུམ་དང་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་ཡ་ར་རབ་བྱུང་ཅིག་ཡིན་ན། བླ་མའི་བཀའ་བཞིན་དུ་སྒྲུབ་ཡ་དང་། འོ་ད་འཇིག་རྟེན་མི་ནག་པ་འདྲ་བོ་ཞིག་ཡིན་ན་ཅིག་རང་གི་དྲིན་ཆེན་ཕ་མ་དང་། ད་ཅིག་ཕ་མེས་ཀྱི་བཀའ་བཞིན་དུ་ཅིག་ཕྱི་འཇིག་རྟེན་གྱི་ཡ་རབས་སྤྱོད་བཟང་དེ་ཚོ་ཅིག་ལག་ལེན་ཕུན་སུམ་ཚོགས་པ་བསྟར་ཡ་དང་། དེ་ནས་ཅིག་དངོས་གནས་ཁོ་རང་ཅིག་ནང་པ་སངས་རྒྱས་པ་ཡིན་ཟེར་ནས་བྱམས་པ་དང་བརྩེ་བ་དང་མ་བྲལ་བ་ཞིག་དེ་འདྲའི་ཞིག་གིས་གཞན་ཕན་ལ་གང་ཕན་མ་ཐོགས་པ་ཞིག་ཡིན་ན་ཡང་ཅིག་སྐྱོན་གྱི་ཆ་མ་ལྟ་བ་དང་བྱམས་པ་བརྩེ་བའི་སྒོ་ནས་མར་ལྟ་ཐུབ་པའི་ཞིག་བྱས་ན། རེད་བ། རབ་བྱུང་ཡིན་ན་ལམ་བསླབ་པ་གསུམ་ལ་སྐྱོན་གྱིས་མ་གོས་པ་ཡིན་དང་ཡིན། དེ་ནས་ཅིག་ང་ཚོ་དྭགས་པོ་ཆོས་བཞིན་ཆོས་ཆོས་བཞིན་ཆོས་ལམ་དུ་ལམ་དུ་འཁྲུལ་པ་ཡེ་ཤེས་སུ་འཆར་ཐུབ་ཀྱི་རེད། ལམ་བསླབ་པ་གསུམ་ལ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་མ་ཐུབ་ན་ད་ཆོས་ཆོས་ཆོས་ལམ་དུ་ལམ་འཁྲུལ་པ་འཁྲུལ་པ་ཡེ་ཤེས་སུ་འཆར་ཐུབ་ཡ་ལ་ཁ་ཚིག་ཙམ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་གི་ད་ཆོས་ཀྱི་ཡོད་ན་མེད་ན་ད་ཅིག་སྒྲིག་ཁྲིམས་ཡོད་ན་མེད་ན་ལམ་བསླབ་པ་གསུམ་དུ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡོད་ན་མེད་ན་ང་ཚུལ་དུ་ལག་ལེན་བསྟར་ད་ཁྲིམས་ཅིག་ཆགས་དགོས་པ་ར། ཁྲིམས་དེ་ཡག་པོ་མ་སྲུང་བ་ཞིག་ན་དཔེར་ན་གཅིག་པ་གཅིག་རྐྱང་ཕྱི་འཇིག་རྟེན་གྱི་ཁྲིམས་ཡང་དག་པ་ཞིག་མ་སྲུང་བ་ཞིག་མི་ཚང་མ་གིས་བྱེད་ཀྱི་རེད་བ། ཁ་ལ་བ་ད་ཅིག་ཁ་ལ་ཁོ་ཁྲིམས་ཡག་པོ་སྲུང་གི་མ་རེད། ཁོ་འཇིག་རྟེན་གྱི་ཁྲིམས་སྲུང་གི་མ་རེད་ལ་མི་གིས་ཐུབ་ཚོད་བཏང་གི་རེད་བ། ཁྲིམས་ཡག་པོ་ཞིག་སྲུང་མཁན་ཞིག་འཇིག་རྟེན་གྱི་མི་གིས་ཁྲིམས་ཡག་པོ་སྲུང་ན་ཁོ་ཁྲིམས་དཔེ་ཡག་པོ་སྲུང་གི་རེད། ད་མི་ཡ་རབས་ཅན་ཅིག་རེད། མི་སྤྱོད་བཟང་ཅན་ཅིག་རེད་ལབ་ཀྱི་རེད་བ། འདི་ནང་ཚུལ་ཁྲིམས་རྣམ་པར་དག་པ་ཞིག་ཚུལ་དུ་ཡག་དགེ་བ་ཡང་དག་པ་ཞིག་སྒྲུབ་པ་ཞིག་ཡིན་ན་དེ་ནི་བསམ་གཏན་དང་། ཏིང་ངེ་འཛིན་གྱི་བསླབ་པ་དང་ད་ཅིག་དེ་ཤེས་རབ་ཀྱི་བསླབ་པ་གོང་འཕེལ་ལ་འཕར་བ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་དོན་རེད་བ། འདི་ཆ་ཚང་མ་རྒྱུད་ལ་སྐྱེ་ཐུབ་ཡ་ཆགས་ཀྱི། ད་ཆོས་ཀྱི་ད་རྩ་བ་དེ་དེ་ནི་ཕྱག་རྒྱ་ཆེན་པོ་རྟོགས་པ་ལ་དད་པ་མོས་གུས་ཁོ་ན་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ནི་ཅིག་དད་པ་ཡང་དག་པ་བླ་མ་སངས་རྒྱས་དངོས་ཀྱི་འདུ་ཤེས་ཤིག་བཞག་ཡ་དང་། དེ་ནི་ང་ཚོ་ཅིག་རང་འཁོར་བའི་སྡུག་བསྔལ་ལ་ཐར་ཐུབ་ན་བླ་མ་ལ་སྐྱོན་གྱི་ཆ་ལྟ་ཡ་ཡོད་མ་རེད། བླ་མ་ལ་དེ་དངོས་གནས་ངའི་རྩ་བའི་བླ་མ་སངས་རྒྱས་རྡོ་རྗེ་འཆང་ཡིན། སངས་རྒྱས་ཤཱཀྱ་ཐུབ་པ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཡིན་བསམ་པའི་ཡིད་ཆེས་སྐྱོན་གྱིས་མ་གོས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་ཡིན། ད་ཚང་མ་ལ་དེ་ནས་ད་ཅིག་སློབ་སྦྱོང་ཡག་པོ་བྱ་ཡ་དང་། དེ་ནས་རང་གི་ཕ་མ་སྤུན་ཀྱག་དེ་ཚོ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་བྱམས་པ་དང་བརྩེ་བའི་སྒོ་ནས་བཞུགས་ཐུབ་ཡ་དང་། དེ་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕར་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་ཐུབ་ཡ་རྒྱུ་རྐྱེན་ཅན་ཆགས་ཀྱི་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ནས་ཚང་མ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་བྱེད། དེ་ནས་ད་སེམས་པ་བཟང་པོ་བྱེད། དྲིན་ཆེན་ཕ་མ་རྒན་རྒོན་ཆེ་བའི་སྐབས་སུ་ཞབས་ཏོག་ཡག་པོ་ཞུ། དེ་ནས་ལོ་ཆུང་ཆུང་གི་སྐབས་སུ་དེ་ནས་ཅིག་སློབ་སྦྱོང་ཕུན་སུམ་ཚོགས་པ་སྦྱོང་བརྡར་གནང་རོགས་བྱེད། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིག་དགའ་བའི་རྟེན་འབྲེལ་འགྲིགས་ཤིག་དེ་ནས་ཕན་ཐོགས་པ་ཡོད་ན་ལག་ལེན་བསྟར་རོགས། ཕན་ཐོགས་པ་མེད་ན་སྤང་བྱ་བྱེད། དེ་ནས་བླ་མ་དང་དགེ་བའི་བཤེས་གཉེན་དང་ད་མཁས་པའི་བདག་ཉིད་ཡོངས་རྫོགས་པ་ཐམས་ཅད་ལ་སྒྱུ་འཕྲུལ་ཟུང་འབྲེལ་གྱི་སྒོ་ནས་མར་ཞུས་ཡིན། དེ་འདྲ་ཡིན་དུས་སྐབས་སུ་ང་དང་ང་འདྲ་བ་ལ་ན་ལས་དང་སྨོན་ལམ་གྱི་འབྲེལ་བའི་རྐྱེན་གྱིས་ཡང་ཕན་ཐོགས་པ་སྲིད་པ་རེད། དེ་འདྲ་ཡིན་དུས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཡང་མཇུག་ལ་མཇལ་ཡོང་།